ཞབས་བྲོ་དེ་ཐོག་མ་བཙུགས་ཡ་དེ་2022་ཀྱི་ཟླ་བ་4་པའི་གི་ཚེས་པ་10་གི་ཉིན་མོ་དེ་ལ་ད་ལྟ་དེ་གི་ཁང་པ་དེ་གི་རྒྱབ་ལོགས་དེ་ལ་འགོ་བཙུགས་པ་རེད། དེ་མ་བཙུགས་པའི་སྔོན་ལ་ཡང་ལོ་ཁ་ཤས་ཅིག་གི་རིང་ལ་འདི་བཙུགས་ཡག་གི་ཆེད་དུ་ལ་བསམ་བློ་མང་པོ་ཅིག་བཏང་། ས་གནས་མང་པོ་ཅིག་འདེམས་པའི་ཐོག་ནས་ས་ཆ་འདི་གཏན་འབེབས་བྱས། འདི་གཏན་འབེབས་བྱེད་དགོས་ཡ་དེ། ཨ་རི་ནིའུ་ཡོག་གི་ས་གནས་ཁག་བཞི་བརྩི་གི་ཡོད་ན་འདྲ། གང་ལྟར་བྷྲོ་ཀ་ལིན་རེད། བྷྲོང་ཁི་སི་རེད། མེན་ཧ་ཊན་རེད། ཀུའིན་སི་ནང་ལོགས་རེད། དེ་ཕན་ཆད་ཀྱི་ནིའུ་ཇར་སི་ནས་བྱས་ཀྱི་མི་ག་ཚོད་ཞིག་ཕེབས་ཀྱི་ཡོད་པ་ཡིན་ན་ཡང་ས་གནས་འདི་གི་མེ་འཁོར་འབབ་ཚུགས་ནས་ཡང་ཏག་ཏག་ཐོན་ཐུབ་ཡ་གི་མཐུན་རྐྱེན་ཡོད་དེ་ངེད་ཀྱི་ས་གནས་གཅིག་ཆགས་ཡོད། གནད་དོན་གཅིག་འདི་ས་གནས་འདི་བོད་མི་མང་པོ་ཞེ་པོ་ཅིག་གིས་བཞུགས་བསྡད་ཀྱི་ཡོད་པའི་གི་གཞིས་ཆགས་བསྡད་ཀྱི་ཡོད་པའི་གི་གནས་བསྡད་ཀྱི་ཡོད་པའི་གནས་སྟངས་ཀྱི་ཐོག་ལ་མཉམ་ཞུགས་གནང་བདེ་པོ་ཅིག་གི་ཆགས་ཀྱི་ཡོད། གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ས་གནས་ཡུལ་མི་ལ་ང་ཚོ་དཀའ་ངལ་མ་འཕྲད་ཡ་གི་ཆེད་དུ་ས་གནས་འདི་མི་མང་འདུ་འཛོམས་བྱེད་ས་གི་ས་གནས་གཞན་པ་ལས་མ་འདྲ་བ་ཅིག་བྱས་ནས་ང་ཚོ་དེ་ལ་ཞབས་བྲོ་ཞིག་འཁྲབ་པ་ཡིན་ན་འདི་གི་སྐོར་ར་རྒྱབ་བྱས་ནས། མི་རིགས་གཞན་པ་དེ་གི་དེ་ང་ཚོ་ལ་ཡང་དཀའ་ངལ་འདྲ་བོ་ཞིག་སྤྲད་ས་རེད་བསམ་བསམ་ཅིག་གི་གནས་སྟངས་ཤིག་མ་མཐོང་པ་དང་། ཨ་ནི་འདི་ལ་ཡང་ང་ཚོ་མུ་མཐུད་ནས་ཅིག་གཏན་དུ་ཚུགས་ཐུབ་པ་ཡིན་ན་གལ་ཆེན་པོ་ཅིག་མཐོང་བྱས་ནས་རྒྱུ་མཚན་དེ་ལ་བརྟེན་ནས་ས་ཆ་འདི་ང་ཚོ་བདམས་ཡོད། ཞབས་བྲོ་ཐོག་མར་འཁྲབ་པའི་སྐབས་ལ། སྤྱི་ཟླ་4་པའི་གི་ཚེས་10་ཉིན་མོ་འདི་ལ་ང་ཚོ་ཐོག་མར་འཛོམས་དུས་མི་20་རྩ་གྲངས་ཅིག་འཛོམས་བྱས་ནས་ཞབས་བྲོ་དེ་འཁྲབ་ཡོད་རེད། དེ་ནས་རིམ་པས་རིམ་པས་ཡར་རྒྱས་ཕྱིན་ཡོད་རེད། བྱས་ཙང་ད་ལྟ་རྣམ་པ་ཚོ་ཞུས་པ་ནང་བཞིན་2022་ཀྱི་ལོ་ལ་ཟླ་བ་4་པ་ཆགས་ཀྱི་ཡོད་ཙང་འདི་ལ་འབྲེལ་ཆགས་ཀྱི་གནད་དོན་གཅིག་ངེས་པར་དུ་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོ་གི་ཞབས་བྲོ་འདི་མ་བཙུགས་པའི་སྔོན་ལ་ས་གནས་ལ་ཞབས་བྲོ་འཁྲབ་བསྡད་མཁན་གོ་སྒྲིག་གནང་བསྡད་མཁན་ཡོད་མ་རེད་པས་ཟེར་ན་ཡོད་རེད། ས་གནས་མི་མང་ལྷག་དཀར་ཚོགས་པས་ཀྱི་ལོ་མང་པོ་གི་རིང་ལ་དཀའ་ལས་བརྒྱབ་བྱས་ནས་ས་གནས་ལ་ཞབས་བྲོ་འཁྲབ་ཀྱི་ཡོད་རེད། ལས་འགུལ་སྤེལ་གྱི་ཡོད་རེད། བླ་མ་ཡིད་བཞིན་ནོར་བུའི་གི་འཁྲུངས་སྐར་སྲུང་བརྩི་གནང་གི་ཡོད་རེད། ཡིན་ན་ཡང་ངས་ཧ་གོ་ཡ་གཅིག་ལ་ང་རང་གི་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན། 2021་གི་ཟླ་བ་8་པའི་གི་ཚེས་པ་11་གི་ཉིན་མོ་དེ་ལ་རྣམ་པ་ཚོས་ལྷག་དཀར་ཚོགས་པ་གི་ཐད་གཏོང་ལ་གཟིགས་གནང་བ་ཡིན་ན་ང་ཚོ་འཛོམས་ཡ་ལ་མི་དྲུག་མ་གཏོགས་འཛོམས་ཐུབ་ཀྱི་ཡོད་མ་རེད། དེ་ག་ནང་བཞིན་གྱི་2021་གི་ཟླ་བ་8་པའི་གི་ཚེས་པ་18་ཉིན་མོ་དེ་ལ་ང་ཚོ་མི་བཞི་འཛོམས་ཐུབ་ཀྱི་ཡོད་རེད། གཞན་མ་འཛོམས་ཐུབ་ཀྱི་ཡོད་མ་རེད། དེའི་རྗེས་ལ་ཡང་2021་གི་ཟླ་བ་9་པའི་གི་ཚེས་པ་1་ཉིན་མོ་དེ་ལ་ང་ཚོ་མི་བདུན་འཛོམས་ཐུབ་ཀྱི་ཡོད་རེད། དེ་ལྷག་འཛོམས་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ལྷག་དཀར་ཚོགས་པའི་གི་སྐུ་ལས་བསྐྱོན་བཞག་པའི་ལས་དོན་དེ་བོད་སྤྱི་པའི་གི་ལས་དོན་ཅིག་ཡིན་ཙང་ང་ཚོ་ཚང་མ་ལོག་གི་ཕྲག་པ་ལ་ཡོད་པའི་གི་གནད་དོན་ཅིག་ཆགས་ཀྱི་ཡོད་དུས་གང་ནས། ད་ང་ཚོ་གི་ཤུགས་རྒྱབ་བྱས་ནས་འདི་གོམ་པ་དང་པོ་ཅིག་སྤོས། ས་ཆ་ད་ག་རང་ལ། དེའི་གི་རྗེས་ལ་ས་གནས་མི་མང་ལྷག་དཀར་ཚོགས་པའི་གི་ཚོགས་གཙོ་རྒན་མགོན་པོ་ལགས་དང་བཀའ་མོལ་བྱུང་བ་རེད། རྒྱུན་ལས་རྣམ་པ་ཁ་ཤས་དང་བཀའ་མོལ་བྱུང་བ་རེད། དེ་བྱས་ནས་ཁོང་རྣམ་པ་དེ་ལ་ཕེབས་པའི་ཐོག་ནས་ང་རང་ཚོ་ཕན་ཚུན་ཆར་པ་ཆུ་གྲོགས་དང་ཉི་མ་མེ་གྲོགས་ཀྱི་ཚུལ་འདྲ་བོ་བྱས་བྱས་ཡར་རྒྱས་ཞེ་པོ་ཅིག་ཕྱིན་རྗེས་ད་ལྟའི་ཆ་ལ་མི་མང་ལྷག་དཀར་ཚོགས་པའི་གི་ཞབས་བྲོ་དེ་ཧ་ལས་པའི་ཡག་པོ་ཞིག་འགྲོ་གི་ཡོད་རེད། ང་རང་ཚོ་རེས་གཟའ་ཉི་མའི་གི་ཞབས་བྲོ་འདི་བཙུགས་ནས་ལོ་2་མ་ཟིན་ཙམ་གཅིག་གི་མཚམས་འདི་ལ། ད་ཁ་སང་ང་ཚོ་གཏམ་བཟང་གཅིག་ལ་ཡ། ལོ་གསར་ཚེས་པ་2་ཀྱི་ཉིན་མོ་འདི་ལ། ས་གནས་འདི་ག་རང་ལ་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་གི་ནང་ལོགས་ལ། རེས་གཟའ་ཉི་མའི་གི་ཞབས་བྲོ་དང་ལྷག་དཀར་གྱི་ཞབས་བྲོ་འཁྲབ་བྱས་ནས་རིམ་པས་རིམ་པས་བྱས་ནས་ང་ཚོ་མཉམ་འགྲོགས་ཡོང་བསྡད་མཁན་གྱི་གྲོགས་པོ་གྲོགས་མོ་མང་པོ་གཅིག་གིས། ཨ་རི་ནིའུ་ཡོག་དང་ནིའུ་ཇར་སི། བྲོ་ར་ཁྲ་མོ་སྒོ་ཕྱེ་ཡོད་རེད། ཁ་སང་སྒོ་ཕྱེ་ཡོད་རེད། ལོ་གསར་ཚེས་པ་1་ལ་སྒོ་ཕྱེ་ཡོད་རེད། ཧ་ལས་པའི་ཡག་པོ་ཆགས་ཡོད་རེད། དེའི་ཐོག་ལ་ཡང་རེས་གཟའ་ཉི་མའི་ཞབས་བྲོ་གོ་སྒྲིག་པའི་ཐོག་ནས་འཚམས་འདྲི་ཞུ་གི་ཡོད། ད་དེ་རིང་རྣམ་པ་ཚོ་གི་གསོལ་ཆང་མཆོད་ནས་ལྷོད་ལྷོད་ཞུ་གི་ཡོད་ཙང་སྐད་ཆ་ཚིག་ཁ་ཤས་ཤིག་ཞུ་ཡ་ཡིན། གནད་དོན་གྱི་ཐོག་ལ་གལ་ཆེན་པོ་གཅིག་གཟིགས་རོགས་གནང་རྣམ་པ་ཚོ་རེད་བ། དེ་བྱེད་དུས་སྒང་ལ་ང་ཚོ་སྲོལ་རྒྱུན་གྱི་ཞབས་བྲོ་འདི་རྒྱུན་འཛིན་དང་དར་སྤེལ་གཏོང་ཡ་འདི། བོད་ཕྱི་ལོགས་གཅིག་པོ་མ་ཡིན་པར་བོད་ནང་ལོགས་ལ་གཞིས་ལུས་རྒྱ་ཆེའི་མི་མང་གིས་སྐུ་ལས་ཞེ་དྲག་ཅིག་སྐྱོན་གྱི་ཡོད་རེད། དེ་གི་ཐོག་ལ་ད་ལྟ་ང་ཚོ་མཚམས་སྦྱར་ཞིག་ཞུས་པ་ཡིན་ན་རེད་བ། ང་ཚོ་ཞབས་བྲོ་འཁྲབ་ཡ་དེ་མི་རེ་ཟུང་གཅིག་དང་ཚོགས་པ་རེ་གཉིས་གཅིག་གིས་གྲ་སྒྲིག་བྱས་བཞག་པ་ཙམ་མ་ཡིན་པར་འདི་ལ་ཡང་མཁས་དབང་གི་ལམ་སྟོན་ཡོད། མཁས་དབང་གི་ལམ་སྟོན། མཁས་དབང་གི་ལམ་སྟོན་ཡོད། རྣམ་པ་ཚོ་མཁྱེན་དགོས་ཡ་གཅིག་ལ། ང་རང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་ཆ་བཞག་པ་ཡིན་ན། རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་ནས་བྱས་བྱས་གླང་དར་མ་གི་བར་དུ་རྒྱལ་རབས་42་ཀྱི་རིང་ལ། རྒྱལ་པོ་རྣམ་པ་དེ་གི་ནི་མི་མང་ནང་ལ་ཕེབས་ནས་ཞབས་བྲོ་དབུ་ཁྲིད་གནང་ཡ་བྱུང་ཡོད་རེད་པས་ཟེར་ན། ངས་ལྟ་ན་བྱུང་ཡོད་མ་རེད། དེ་གཅིག་རེད། དེ་གི་རྗེས་ལ་ཡང་བོད་སིལ་བུ་ཐོག་ནས་ཁ་ཁ་འཐོར་བྱས་ནས་མི་ལོ་396་གི་རིང་ལ། དེ་འདྲས་ཅིག་བྱུང་ཡོད་རེད་པས་ཟེར་ན་བྱུང་ཡོད་མ་རེད། ད་དེ་གི་རྗེས་ལ་ཡང་ས་སྐྱའི་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་བོད་ཀྱི་ཆབ་སྲིད་བསྐྱངས་པ་ནས་བཟུང་སྟེ། ས་སྐྱའི་གི་མི་ལོ་96གི་རིང་ལ་བོད་ཀྱི་སྲིད་དབང་བསྐྱངས་ནས། དེའི་རིང་ལ་ཨ་ནི་རྒྱལ་པོ་རྣམ་པ་དེ་གི་དེ་མར་ཕེབས་བྱས་ཞབས་དྲུང་དབུ་ཁྲིད་གནང་ཡོད་རེད་པས་ཟེར་ན། དེ་མཇལ་ཡ་ཡོད་མ་རེད། དེ་ནང་བཞིན་གྱི་དེའི་རྗེས་ལ་ཡང་རིན་སྤུངས་པའི་སྐབས་ལ་རེད། ད་ག་ནང་བཞིན་གྱི་ཕག་གྲུ་གི་སྐབས་ལ་རེད། གཙང་པ་སྡེ་སྲིད་ཀྱི་སྐབས་ལ་རེད། བྱུང་ཡོད་མ་རེད། ད་དེའི་རྗེས་ལ་ཡང་དགའ་ལྡན་ཕོ་བྲང་གིས་བོད་ཀྱི་ཆབ་སྲིད་བསྐྱངས་ནས་ད་ལྟའི་གི་བར་དུ་ལོ་369གི་རིང་ལ་དེ་འདྲ་ཅིག་བྱུང་ཡོད་རེད་ཟེར་ན་ངས་མཐོང་མ་མྱོང་བ། དེ་བྱེད་དུས་སྒང་ལ་དཔེར་ན་རྒྱལ་དབང་སྐུ་ཕྲེང་དྲུག་པའི་སྐབས་ལ་ཞབས་བྲོ་དང་འབྲེལ་བའི་ཐོག་ནས་གསུང་རྩོམ་ཁ་ཤས་མཇལ་ཡོད། ཡིན་ན་ཡང་དབུ་ཁྲིད་རྣམ་པ་མར་ཕེབས་བྱས་ནས་མི་མང་ལ་ལམ་སྟོན་གནང་མཁན་ཅིག་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། དེ་བྱེད་དུས་སྒང་ལ་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་སྐུ་དབང་བསྐྱངས་ནས་ལོ་369གི་རྗེས་ལ་2011གི་ལོ་ལ་གོང་ས་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་མི་མང་གིས་འདེམས་པའི་སྲིད་སྐྱོང་ལ་ཆབ་སྲིད་ཀྱི་སྐུ་དབང་གནང་བའི་རྗེས་ལ། ད་མི་མང་གིས་འདེམས་པའི་སྲིད་སྐྱོང་མཁས་དབང་ཁོང་གིས་སྣེ་ཁྲིད་བྱས། ད་མི་མང་ནང་ལོགས་ལ་ཞབས་བྲོ་འདི་གི་ཐོག་ལ་སྐུ་ལས་མང་པོ་ཅིག་བསྐྱོན་ཡོད་རེད། བྱས་ཙང་ང་ཚོ་མཁས་པའི་ལམ་སྟོན་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་མ་འོངས་པ་ལ་ཡང་ལས་རིམ་དེ་འགྲོ་དགོས་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་ས་གནས་ལ་རྣམ་པ་ཚོ་ལ་དྲན་གསོ་བྱས་ནས་ཞུ་ཡ་ལ་ཡ། ས་གནས་ལ་མི་མང་ལྷག་དཀར་ཚོགས་པའི་གི་གྲ་སྒྲིག་གནང་གི་ཡོད་ན་འདྲ། ནིའུ་ཡོག་དང་ནིའུ་ཇེར་སི་གི་བྲོ་ར་ཁྲ་མོ་གི་གྲ་སྒྲིག་གནང་གི་ཡོད་ན་འདྲ། རེས་གཟའ་ཉི་མའི་ཞབས་བྲོ་གི་གྲ་སྒྲིག་གནང་གི་ཡོད་ན་འདྲ། རྣམ་པ་ཚོ་གང་མང་མང་ཅིག་ཕེབས་ཐུབ་པ་ཅིག་གནང་རོགས་གནང་། དེ་བྱེད་དུས་སྒང་ལ་དཔེ་མཚོན་ཡག་ཤོས་ཅིག་དེ་དེང་སང་སྐད་འཕྲིན་གྱི་ཚོགས་པ་མང་པོ་ཡོད་རེད། ཚོགས་པ་མང་པོ་ན་ཡོད་ཙང་ཚོགས་པ་རེ་རེའི་ནང་ལ་ཡོད་མཁན་གྱི་མི་དེ་ཚོ་ཕར་ཕྱོགས་ན་ཡོད་མཁན་ཡོད་རེད། ཚུར་ཕྱོགས་ལ་ཡོད་མཁན་ཡོད་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་གི་ཞབས་བྲོ་དེ་ཚང་མ་མཉམ་ཞུགས་གནང་རོགས་གནང་ཟེར་བྱས། ད་ལྟ་ངས་གོ་སྐབས་འདི་དང་བསྟུན་པའི་ཐོག་ནས་རྣམ་པ་ཚོ་ལ་དེ་འབོད་སྐུལ་ཞིག་ཞུ་ཡ་ཡིན། ང་ཚོ་ཞབས་བྲོ་དང་འབྲེལ་བའི་ཐོག་ནས་སྐབས་རེ་ང་ཚོ་གི་ཞེ་པོ་ཅིག་གི་ཟིང་ཆ་བྱས་པ་ཡིན་ན་གནད་དོན་འདི་དང་འབྲེལ་བའི་ཐོག་ནས་རེ་སྐུལ་ཁ་ཤས་ཤིག་ཞུ་དགོས་ཡ་ཆགས་ཀྱི་འདུག་བ། ད་དང་པོ་དེ་རྣམ་པ་ཚོ་ག་རེ་ཞུ་གི་ཡོད་ཟེར་ལབ་པ་ཡིན་ན། སྡིངས་ཆ་ཐོག་ལ་འཁྲབ་ཡག་གི་ཞབས་བྲོ་དང་མི་མང་གིས་འཁྲབ་ཡག་གི་ཞབས་བྲོ་གཉིས་བར་ལ་དབྱེ་བ་ཅིག་ཕྱེ་ན་ཡག་པོ་ཡོད་རེད། དེ་ང་ཅིག་བསམ་ཚུལ་ཞུ་ཡ་ཡོད་བ། སྡིངས་ཆ་སྒང་ལ་ཡང་ཞབས་བྲོ་དེ་འཁྲུག་པོ་ཞེ་པོ་འཁྲབ་ཀྱི་ཡོད་རེད། མི་མང་ནང་ལོགས་ཞབས་བྲོ་དེ་འཁྲུག་པོ་འཁྲབ་པའི་སྐབས་ལ་སྐབས་རེ་མི་གཅིག་གཅིག་གི་གདོང་པ་ལ་ལག་པ་འཁྱེར་ཡ་དང་དུག་ལོག་འཁྱེར་ཡ་དང་གནས་ཚུལ་དེ་འདྲ་ལྷག་གི་ཡོད་རེད། དེ་གི་ཐོག་ལ་རྣམ་པ་ཚོ་དགོངས་པ་བཞེས་དགོས་ཡ་གཅིག་ཆགས་ཀྱི་འདུག་ད་ད་གིན་གོང་ལ་ཞུས་པ་ནང་བཞིན་རེད། དེང་སང་གཞས་མང་པོ་ཅིག་བྲོ་བཟོ་གི་ཡོད་རེད། གཞས་མ་བྲོ་ཡིན་ན་རྡོ་བྲོ་བཟོས་ནས་བྲོ་བཟོས་ན་འགྲིག་གི་ཡོད་རེད། གཞས་མ་བྲོ་མ་ཡིན་པ་བྱས་ནས་གཞས་རྐྱང་པ་ཅིག་བྲོ་བཟོས་པ་ཡིན་ན་དེ་འཚམ་པོ་ཡོད་མ་རེད། ལེན་པོ་ཡོད་མ་རེད། དེ་རྣམ་པ་ཚོ་ལ་ཡང་གཅིག་ཞུ་ཡ་ཡིན། ད་དེ་ནས་གལ་ཆེ་ཤོས་གཅིག་དེ་ང་ཚོ་ས་གནས་ལ་ཚན་པ་གསུམ་ཡོད་པ་ནང་བཞིན་བྱས་ནས་ས་གནས་གཞན་དང་གཞན་ལ་དཔེར་ན་ཁེ་ན་ཌ་ལྟ་བུ། ད་ག་ནང་བཞིན་གྱི་ལྷག་དཀར་གྱི་ཚོགས་པ་རེས་གཟའ་ཉི་མའི་གི་ཞབས་བྲོ་མང་པོ་ཡོད་རེད། དེ་ཚོ་ནང་ལོགས་ལ་འཁྲབ་བསྡད་མཁན་ཞབས་བྲོ་གཅིག་ང་ཚོ་འདི་ལ་འཁྲབ་ཀྱི་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་རྣམ་པ་ཚོ་དགོངས་པ་བཞེས་ཡ་དེ་རྡོ་བྲོ་དེ་གཅིག་གྱུར་ཡོང་ཡ་གི་ཕྱོགས་ལ་དགོངས་པ་ཞིག་བཞེས་རོགས་གནང་ཟེར་གྱི་འདི་ཅིག་ཞུ་ཡ་ཡིན། ལགས་སེ། མཐའ་མ་དེ་ལ་ཨ་ནི་ང་ཚོ་ཞབས་བྲོ་འདི་སྤྱིར་བཏང་གི་ཟློས་གར་རིག་པ་དེ་བོད་ཀྱི་རིག་གནས་ཆུང་བ་ལྔ་གི་ཁྱབ་ཁོངས་ནས་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་འདི་བེད་སྤྱོད་ལ་མ་སོང་བཏང་བ་བྱས་ནས་ང་ཚོ་གི་བོད་པ་ནང་ཁུལ་མཐུན་སྒྲིལ། ནང་ཁུལ་བདེ་སྐྱིད། ནང་ཁུལ་འཕྲོད་བསྟེན་གྱི་ཆེད་དུ་རྣམ་པ་ཚོ་དགོངས་པ་རྒྱ་ཆེན་པོ་ཅིག་བཞེས་བྱས་མ་འོངས་པ་ལ་མུ་མཐུད་ནས་བཀྲ་ཤིས་ལོ་ལེགས་ཅིག་བྱས་ནས་ཕེབས་ཐུབ་ཡ་གི་དགོངས་པ་བཞེས་རོགས་གནང་། ལགས་སེ། བཀྲ་ཤིས་བདེ་ལེགས།